མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། ས་གཞི་རྒྱལ་བའི་ཆ་མཉམ་གང་བྱོན་ཞིང་། ཡོངས་སུ་རྒྱ་ཆེན་སྨོན་ལམ་གང་བཏབ་པ། འཕྲལ་དང་གཏན་བདེ་མྱུར་དུ་འཆར་བར་ཤོག། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེ་མཐུ་དང་ལྡན་པའི་མཐུས། ལྷ་འདྲེ་བསླུ་མེད་བདེན་མཐུ་བདག་ཅག་གི། བདེན་པའི་སྨོན་ལམ་གེགས་མེད་འགྲུབ་པར་ཤོག། Today, at the main temple of Ladakh, the Ladakh Buddhist Association Youth Wing and along with the Sonam Ling Tibetan settlement here in Ladakh have organized a candle march for earthquake victim in Tibet. And we are praying for each and everyone who have lost their life, and also we pray for their swift rebirth in this earth, and we are always with them. ཡོན་ཏན་སེམས་དཔའ་ཐུགས་རྗེའི་ཚོགས་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་གྱིས་བསྐོར། བདེ་སྐྱིད་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་འདི། ཚེ་ད་ལྟ་འདི་ན་ཚེ་འཕོས་གྱུར་མ་ཐག། སྐྱེ་བ་གཞན་གྱི་བར་མ་ཆོད་པ་རུ། དེ་རུ་སྐྱེས་ན་སྣང་མཐའི་ཞག་སྟོང་ཤོག། སྡིག་པ་དག་གི་སྨོན་ལམ་བཏབ་པ་འདི། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཨཡྠ་ཐ་བཛྲ་ཨ་ཝ་བུདྡྷ་ན་ཡེ་སྭཱ་ཧཱ། སྐུ་ཚར་སངས་རྒྱས་སྣང་བ་མཐའ་ཡས་དང་། ཡབ་སུ་ཇོ་བོ་ཐུགས་རྗེ་ཆེན་པོ་དང་། ཡོན་ཏན་སེམས་དཔའ་ཐུགས་རྗེའི་ཚོགས་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་གྱིས་བསྐོར། བདེ་སྐྱིད་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་འདི། ཚེ་ད་ལྟ་འདི་ན་ཚེ་འཕོས་གྱུར་མ་ཐག། སྐྱེ་བ་གཞན་གྱི་བར་མ་ཆོད་པ་རུ། དེ་རུ་སྐྱེས་ན་སྣང་མཐའི་ཞག་སྟོང་ཤོག། སྡིག་པ་དག་གི་སྨོན་ལམ་བཏབ་པ་འདི། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཨཡྠ་ཐ་བཛྲ་ཨ་ཝ་བུདྡྷ་ན་ཡེ་སྭཱ་ཧཱ། དེ་ནས་ཙམ་ཞིག་མི་གྲོངས། དེ་ནས་དེ་བོ་ནས་སེམས་ཉིད་ལ་བདེ་བ་ཐོབ་ཅེས། དེ་བོ་དེ་ང་དང་ངས་དེ་ནས་བོད་པ་གཞུང་ནང་ང་དང་ལ་དྭགས་ནང་པའི་ཚོགས་འདུ་སི་ཕྱོགས་ནས་ང་དང་ངས་ཀེན་ཌལ་མར་ཆི་ཟེར་ཏེ་ལས་བརྒྱད་ནས་ཇོ་ཁང་ཚུགས་པ། དེ་ནས་ཚང་མས་དག་ས་ཡི་ག་གྲོངས་མཁན་ཚང་མས་སེམས་ཉིད་ལ་བདེ་བ་ཐོབ་ཅེས། ཡང་ཁོང་ཚང་མ་དེ་ནས་བདེ་བ་ཅན་ནི་ཞིང་ཁམས་ལ་སྐྱེ་ཅེས་སི་དག་ས་ཡི་ག་སྨོན་ལམ་བཏབ་པ་མཛད་དེ་ནོག། ད་རུང་མི་མང་པོ་ཞིག་ལ་གནོད་སྐྱོན་སོང་སྟེ་ཡོད་ཀྱག། ཧྲན་ཏེ་ཕོག་སྟེ་ཡོད་ཀྱག། དེ་ཀུན་ཉེ་ཞ་ཚང་མས་ཊི་ཝི་ཀ་གཟིགས་ཏེ་ནོག། དེའི་ཕིའ་མི་ཀུན་ན་མ་ནག་ཤོར་ཀྱག། དེ་ནས་ཚང་མས་གསོལ་བ་སྨོན་ལམ་བཏབ་དགོས་ཤེས་ནོག། ཡིན་ནའང་ད་ཨི་བོ་རྒྱ་མིའི་ནང་ཁུག་ག་སོང་པ་སང་ན་ང་ཏང་ཨི་ནས་རོགས་ཤིག་བཀལ་མ་ཡ་ན། དེ་མ་ནས་ང་ཏང་རོགས་སང་མི་ཀུན་ནས་བཀལ་ཉན་ཅེས་ཡིན་ནོག་པ། ཡིན་ནའང་ཤ་དེ་བོ་ང་ཏང་ཨ་ཅོ་མ་ཡ་ནས་འགྲིག་འདུག། ཡིན་པ་སང་ན་དེ་ནས་ཚང་མས་ཨི་ཀ་ཚང་མས་གསོལ་བ་སྨོན་ལམ་བཏབ་མཛད་དགོས་ཤེས་སོང་ང་ཁག་ཅན་ཡིན་ནོག། ཡང་ཨི་མི་ན་ཐུགས་ཤེས་ཕི་ཡ་དེ་ནས་ངས་ནང་པའི་ཚོགས་འདུ་སི་ཕྱོགས་ནས་དེ་ནས་ཉེ་ཞ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། ཆོས་ལུགས་ཁག་གི་དབུ་ཁྲིད་ཆ་ཚང་རེད་བ། ད་ནང་བཞིན་ང་ཚོ་ནང་པ་ཆོས་གྲོགས་ཚོགས་པའི་གི་གྲོས་ཚོགས་རེད། ད་ནང་བཞིན་གྱི་ད་ལྟ་ང་ཚོའི་གི་གནས་ཡུལ་རྒྱལ་ཁབ་ཀྱི་ནང་ལ་ཁ་ཆེ་རེད། མ་ཤི་ཀ་པ་རེད། མི་སྣ་ཚོགས་ཤིག་ཕེབས་ཤག། ཚང་མ་དེ་ཡིན་དུས་ངས་གི་སྙིང་ཁོང་རུས་པའི་གཏིང་ནས་བོད་མི་སྒྲིག་འཛུགས་ཚབ་བྱས་ནས་བཀའ་དྲིན་བླ་ལྷག་ཏུ་ཆེ་ཞུ་ཡ་དང་། དུས་དང་རྣམ་པ་ཀུན་ཏུ་ཡིན་པའི་ནས་ང་ཚོའི་གི་བོད་པའི་གི་ལས་འགུལ་ག་རེ་ཅིག་ཡིན་པའི་ནས་མཉམ་ཞུགས་གནང་བའི་ད་རིང་གི་གོ་སྐབས་བཟང་པོའི་ཐོག་ནས་བཀའ་དྲིན་བླ་ལྷག་ཏུ་ཆེ་ག་དུས་ནས་བསམ་གྱི་ཡོད། དམིགས་བསལ་གྱི་ད་དེ་རིང་བོད་ལ་ང་རང་ཚོ་གི་དིང་རི་ལུང་པ་ལ་ཨ་ནི་ས་ཡོམ་བརྒྱབ་པའི་ཐོག་ནས་གོད་ཆག་མང་པོ་ཅིག་བྱུང་བ་རེད། དེ་འདྲའི་གི་ཐོག་ནས་ཨི་ནི་ཤེ་ཊིབ་ལབ་དགོས་རེད་པ། ནི་ཁྲིད་ཡ་གི་ལ་དྭགས་ནང་པའི་ཚོགས་འདུ་གི་ད་ལྟའི་དམིགས་བསལ་གྱི་ད་ལྟ་གཞོན་ནུ་ཚོགས་པའི་གི་ཚོགས་གཙོ་གི་འབྲེལ་བ་བྱེད་པའི་ཐོག་ནས་ཨ་ནི་བོད་མི་དང་ཟུང་འབྲེལ་གྱི་འདུག་གནང་པ་རེད། དེ་ཕེབས་མཁན་ཚང་མ་ལ་རྗེས་སུ་ཡི་རང་ཞུ་གི་ཡོད། དེ་ནས་ང་དང་ཚང་མ་དེ་རིང་མ་སྐྱོ་མེད་གནས་ཚུལ་འདིའི་སྐབས་ལ་དེ་རིང་ཀ་ཞལ་འཛོམས་བྱས་པ་རེད། དེ་རིང་ཀ་ཟུག་ཀ་ཟུག་བ་དང་པོ་དེ་ནང་ང་དེ་ནས་མ་ན་ཟུག་ངན་པ་ཞིག་བཞག་པའི་ནང་ང་དེ་ནས་ས་འགུལ་ལས་རྐྱེན་བྱས་ཏེ་དེ་ནས་མི་མང་མང་པོ་ཞིག་གི་ཚེ་སྲོག་ག་གནོད་སྐྱོན་སྐྱོད་དེ། ཨི་མྱ་ངན་གྱི་སྐབས་ལ་ང་དང་ལ་དྭགས་སི་ཕྱི་ནང་མེད་པ། དེ་ན་ཙོགས་ལ་ལ་དྭགས་ལ་གནས་སྡོད་མཁན་ནི་བོད་པ། དེ་ན་ཙོགས་ལ་ཨི་ཀ་ཙམ་ཞིག་ང་དང་ལ་དྭགས་པ་ཡོད། ང་དང་ཚང་མའི་ཕྱོགས་ན་དེ་ནས་ཚེ་འདས་སི་ནང་མི་དང་གཉེན་དྲུང་འབྲེལ་ཡོད་ཚང་མ་དེ་ཡི་སྡུག་བསྔལ་ལི་སྐབས་ལ་ང་དང་ཚང་མས་མྱ་ངན་ངོ་འཇུག་ཅེས་སི་ཕི་ཡ་དེ་ནས་དེ་རིང་མར་མེ་ཁྲོམ་སྐོར་པོ་མཛད་དེ་ནོག། དེ་ན་མཉམ་པོ་ཨི་ལས་བྱེད་གཙུག་ལག་ཁང་ནང་ང་དང་དེ་ནས་བདེ་སྨོན་བཏོན་ན་མཛད་དེ་ཚེ་འདས་རྣམས་དེ་ནས་བདེན་པ་རང་རྣམ་མཁྱེན་རྒྱལ་བའི་གོ་འཕང་མྱུར་དུ་ཐོབ་ཅེས་སི་དེ་སྨོན་ལམ་དང་ཙམ་ཞིག་དེ་ནས་མི་མང་པོ་ཞིག་རྨས་སྐྱོན་སོང་ཡོད་ཀྱག། ཁོང་ཚང་མ་མགྱོགས་པ་སང་མགྱོགས་པ་དེ་ནས་བདེ་མོ་ཆ་ཅེས་དེ་ནས་དྲག་ཅེས་སི་དེ་ནས་དེ་སྨོན་ལམ་དགོས་ཅེས་དེ་ནོག། དེ་ཟུག་ཙམ་ཞིག་མ་གཏོགས་སྨོན་ལམ་ཞུ་ཅེས་ཙམ་ཞིག་མིན་ནི་ཡང་ང་དང་ཕྱོགས་ན་མང་པོ་ཞིག་མཛད་ཅེས་མེད་ཀྱག། དེ་ཕི་ཡ་དེ་ནས་ངས་རྟིང་མཇུག་པའི་ཀ་ང་དང་ཚང་མའི་ཕྱོགས་ན་དེ་ན་སྨོན་ལམ་པོ་ཚེ་འདས་སྐྱེ་ཞིང་སྐྱེ་བ་ཐམས་ཅད་དུ། ངན་སོང་ངན་འགྲོ་ལོག་པར་ལྟུང་བ་ཡི། ཚེ་འདས་ནམ་ཡང་མི་སྐྱེ་ཞིང་། དལ་འབྱོར་ཚང་བའི་མི་ལུས་ཐོབ་པར་ཤོག། དེ་ནས་ཨི་སྨོན་ལམ་པོ་ནི་མཉམ་པོ་དེ་ནས་ན་ཙམ་ཞིག་བཞིན་ཚང་མ་ལ་སྙིང་ཐག་པ་ན་ལ་དགོན་གྱི་ལྷན་ཚོགས་སུ་ཕྱོགས་ན་ཚང་མ་ལ་སྙིང་ཐག་པ་ན་ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་ཆེ།